རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148 ས་ག་ཟླ་བའི་ཚེས་པ་2་དང་ཕྱི་ལོ་2021་ལོའི་ཟླ་བ་5་པའི་ཚེས་13་གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་བླ་ཆེན་ཌེ་སི་མོན་ཊུ་ཊུ་མཆོག་གི་སྐོར་ལ་དངོས་བྱུང་གློག་བརྙན་གསར་པ་ཞིག་ཐོན་རྒྱུ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ཧྥེ་རི་ཁའི་ཡེ་ཤུའི་བླ་ཆེན་ཌེ་སི་མོན་ཊུ་ཊུ་དབར་མཛའ་མཐུན་ཆེན་པོ་ཡོད་པ་དང་། ནང་པའི་ཆོས་པ་དང་ཡེ་ཤུའི་ཆོས་པ་གཉིས་ཀྱི་མཛའ་མཐུན་ལས་ཐོན་པའི་དཔེ་དེབ་The Book of Joy ཐོན་ནས། གློག་བརྙན་བཟོ་མཁན་གྲགས་ཅན་ལུའི་ཧྥི་སི་ཡོས་ལ་སེམས་འགུལ་ཐེབས་ནས། དངོས་བྱུང་གློག་བརྙན་གསར་པ་ཞིག་བཟོས་པའི་ནང་ལ་དེ་སྔ་མཐོང་མྱོང་མེད་པའི་བརྙན་དཀོན་པོ་ཁག་ཅིག་ཡོད་པ་དང་། ༸གོང་ས་མཆོག་དང་ཡེ་ཤུའི་བླ་ཆེན་ཊུ་ཊུ་སྐུ་སྒེར་སོ་སོའི་ཡུལ་དང་སྤྱི་ཚོགས་ནང་དྲང་བདེན་ཡོང་ཐབས་གནང་བའི་དཀའ་སྤྱད་འབད་བརྩོན་གནང་བའི་མཛད་པ་བསྟན་པའི་དངོས་བྱུང་གློག་བརྙན་གསར་པ་དེ་ཨ་མི་རི་ཀའི་ཊི་རའི་བེ་ཀའི་དྲ་རྒྱའི་བརྒྱུད་ནས་སྤྱི་ཟླ་6་པའི་ནང་མཇལ་རྒྱུ་འདུག། དེ་ནས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་2020་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོ་དེ་ཁྱབ་བསྒྲགས་གནང་འདུག། སྙན་ཐོ་ཁྱབ་བསྒྲགས་གནང་བ་དང་དུས་མཚུངས། ཨ་མི་རི་ཀའི་གཞུང་གིས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དཔོན་པོ་ཟུར་པ་ལིའུ་ཧེ་རྒྱ་ནག་གིས་ཧྥ་ལུང་གོང་ཉམས་ལེན་བྱེད་མཁན་གྱི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་རྐྱེན་གྱིས་ཁོང་དང་ཁོང་གི་ནང་མི་རྣམས་ཨ་རི་ནང་ཡོང་མི་ཆོག་པར་ཉེས་ཆད་བཀལ་འདུག། རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་བ་དང་བོད་པ་ནང་པ། ཡེ་ཤུ་ཆོས་བརྒྱུད་གཉིས་ཀྱི་དད་ལྡན་པ། ཧྥ་ལུང་གོང་ཉམས་ལེན་པ་གཙོས་པའི་ཆོས་ལུགས་དད་མོས་བྱེད་མཁན་ཚང་མར་ཤིན་ཏུ་སྡང་པོ་བྱས་པ་དང་། ཆོས་དད་རང་དབང་ལ་ཁྲེལ་མེད་སྒོ་ནས་རྩིས་མེད་གཏོང་གི་ཡོད་པར་བརྟེན། གནད་དོན་དེ་ལ་ང་ཚོར་བློ་འཚབ་གཏིང་ཟབ་པོ་ཡོད་ཅེས་ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལས་ཁུངས་ཀྱི་འགན་འཛིན་ཌེ་ནི་ཨེལ་ནེ་ཌལ་གྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་ཡོད་པ་དང་། ཁོང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་འདི་ལྟར་ལྷག་ཡོད་པ་ནི་ཧ་ལས་པའི་ཐབས་སྡུག་པོ་ཆགས་ཡོད། རྒྱ་ནག་གཞུང་གིས་ཕྲུ་གུ་ལོ་6་ལ་སོན་པ་ཞིག་བཙན་ཁྲིད་བྱས་ནས་ད་བར་བཀག་ཉར་བྱས་ཏེ། མ་འོངས་པར་༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ལ་ཤུགས་རྐྱེན་བཟོ་རྒྱུའི་དམིགས་ཡུལ་བཅངས་ཡོད་པ་ནི་བློ་ཕམ་པོ་ཡིན་པ་དང་། ང་ཚོས་དེའི་སྐོར་སྐད་ཆ་བཤད་དགོས་པ་དང་མུ་མཐུད་དུ་བཤད་རྒྱུ་ཡིན། པཎ་ཆེན་རིན་པོ་ཆེ་ལ་བྱེད་སྟངས་ནས་རྒྱ་ནག་དམར་ཤོག་ཚོགས་པས་ཆོས་ལུགས་དང་དད་མོས་ལ་ཐུག་སྐབས་བརྡལ་བཤིག་དང་ལག་པ་ཇི་ཙམ་བརྐྱང་གི་ཡོད་པ་གསལ་བཤད་བྱེད་ཐུབ་པའི་གནས་སྟངས་ཆགས་ཡོད་ཅེས་ཌེ་ནི་ཨེལ་ནེ་ཌལ་གྱིས་གསུངས་འདུག། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་གནའ་བོའི་གྲོང་ཁྱེར་ཇེ་རུ་ས་ལེམ་དུ་ཕ་ལེ་སི་ཐན་གྱི་ཆོས་བྱེད་མཁན་དང་ཨི་ཟི་རལ་གྱི་སྲུང་དམག་དབར་ཁ་ཆེའི་ལྷ་ཁང་དུ་རྩོད་པ་བྱུང་བའི་རྗེས་ལ། ཕྱོགས་གཉིས་དབར་འཁྲུག་འཛིང་མུ་མཐུད་དུ་བྱུང་ཡོད་པ་རེད། འཁྲུག་འཛིང་དེའི་ཁྲོད་ནས་ཧ་མ་སིའི་དམག་དཔོན་གཙོ་བོ་དང་དམག་མི་ཁག་ཅིག་བསད་ཡོད་པ་ཧ་མ་སི་ཕྱོགས་ནས་བཤད་ཡོད་པ་དང་། ཨི་ཟི་རལ་ལི་བདེ་སྲུང་ལས་ཁུངས་ཀྱིས་ཧ་མ་སི་གི་དམག་སྤྱི་གཙོ་བོ་དང་དྲ་རྒྱའི་དམག་འཐབ་དང་མེ་ཤུགས་འཕུར་མདའ་ཡར་རྒྱས་གཏོང་མཁན་གྱི་འགོ་ཁྲིད་གཙོས་པའི་ཧ་མ་སི་གི་དམག་དཔུང་གི་མི་16་བསད་ཡོད་པ་བཤད་ཡོད་པ་རེད། ཨི་ཟི་རལ་གྱིས་གྷ་ཛ་ལ་གནམ་གྲུ་བརྒྱུད་ནས་གཏོར་རྒོལ་བཏང་སྟེ་ཕྲུ་གུ་16་གཙོས་པའི་མི་65་ཙམ་བསད་ཡོད་པ་དང་། མི་365་ལ་རྨས་སྐྱོན་ཕོག་ཡོད་པ་གྷ་ཛ་རུ་ཡོད་པའི་ཕ་ལེ་སི་ཐན་གྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་ཡོད་པ་རེད། ཨི་ཟི་རལ་ནང་ཧ་མ་སི་གི་མེ་ཤུགས་འཕུར་མདའ་འཕེན་པ་མང་ཆེ་བ་ལྕགས་སྒྲོམ་གྱིས་བཀག་ཐུབ་པ་དང་། མི་15་མཚོན་གྱིས་བསད་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་དཀྱིལ་ཤར་གྱི་ཞི་བདེའི་བརྒྱུད་རིམ་གྱི་འབྲེལ་མཐུད་པས་ཕྱོགས་གཉིས་ཀར་ཞི་འཇམ་ཡོང་ཐབས་བྱེད་དགོས་ཅེས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་གསུངས་ཡོད་པ་རེད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་བཀའ་མོལ་གནང་ཡོད་གསུངས་ཡོད་པ་དང་། ཨི་སི་རལ་ལ་མེ་ཤུགས་འཕུར་མདའ་ཕོག་པའི་སྐབས་ལ་རང་སྲུང་བྱེད་རྒྱུའི་ཐོབ་ཐང་ཡོད་རེད་ཅེས་གསུངས་འདུག། བཙན་བྱོལ་བོད་མི་ཡོངས་ཀྱིས་དབུས་བོད་མིའི་སྒྲིག་འཛུགས་བརྒྱུད་ནས་རྒྱ་གར་གྱི་སྲིད་བློན་ཐེབས་རྩ་PM Cares Fund ལ་རྒྱ་གར་སྒོར་མོ་ས་ཡ་50་ཙམ་ཞལ་འདེབས་ཕུལ་ཡོད་པ་ཁ་སང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བསྔགས་བརྗོད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡོངས་ཀྱི་ཉིན་གཅིག་གི་གླ་ཕོགས་བཅས་ཁྱོན་བསྡོམས་ནས་རྒྱ་གར་སྒོར་མོ་ཀ་རོར་5འམ་ས་ཡ་50་ཙམ་རྒྱ་གར་གྱི་སྲིད་བློན་ལས་ཁུངས་ཀྱི་ཐེབས་རྩ་ལ་ཕུལ་ཐུབ་པ་བྱུང་ཡོད་རེད་ཅེས་ཁ་སང་སྲིད་སྐྱོང་མཆོག་གིས་གསུངས་འདུག། དེ་ནས་བོད་མི་སྒེར་གྱིས་བོད་དོན་ལས་འགུལ་མུ་མཐུད་ནས་སྤེལ་གྱི་ཡོད་པ་གཅིག་ལ། སུད་སི་ཁུལ་ནས་བོད་མི་ཚེ་རིང་དབང་འདུས་ལགས་ཀྱིས་སུད་སི་རྒྱལ་ཡོངས་ཀྱི་ནང་ལ་རྐང་འཁོར་སྐོར་སྐྱོད་བྱས་ཏེ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་བདུན་ཕྲག་འདིར་འགོ་བཙུགས་ཡོད་པ་རེད། ཐོག་མར་ཝིན་ཊར་ཐར་ནས་ལས་འགུལ་དེ་འགོ་བཙུགས་པ་དང་། མཐའ་མར་ཇི་ནི་ཝ་རུ་འབྱོར་རྒྱུ་ཡིན་པ་དང་། ལམ་བར་དུ་བན་ལ་འབྱོར་ཡོད་པ་དང་། གཟའ་ཕུར་བུའི་ཉིན་ཝེ་ཌེན་སི་ཝིལ་གྱི་བོད་མི་ཚོས་ཁོང་ལ་དགའ་བསུ་ཞུས་འདུག། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་རླབས་གཉིས་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་འདི་ལ། ལོ་18་ཡན་ཆད་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་འགོ་བཙུགས་ཡོད་པ་རེད། སྨན་ཁབ་བརྒྱབ་པ་ལ་དྲ་རྒྱ་ནང་ཐོ་འགོད་བྱེད་དགོས་པ་ནི་གྲོང་གསེབ་པ་དང་མི་སྐྱོ་བོ་དྲ་རྒྱའི་མཐུན་རྐྱེན་མེད་མཁན་རྣམས་ལ་དཀའ་ངལ་ཆགས་ཡོད་པ་དེ་འབུར་དུ་ཐོན་ཡོད་པ་དང་། མི་འབོར་ཆེ་བའི་རྒྱལ་ཁབ་ནང་སྨན་ཁབ་བརྒྱབ་རྒྱུ་རྒྱ་ཆེ་རུ་བཏང་བའི་སྐབས་ལ་སྨན་ཁབ་དཀོན་པོ་ཆགས་ཡོད། གཟའ་ཕུར་བུའི་ཉིན་རྒྱ་གར་དབུས་གཞུང་གི་འཕྲོད་བསྟེན་ལྷན་ཁང་གིས་སྔོན་འགོག་སྨན་ཁབ་ཁོ་ཝིཌ་ཤིལ་ཌི་གི་སྨན་ཁབ་ཐུན་དང་པོ་དང་གཉིས་པའི་བར་སྟོང་གི་དུས་ཚོད་དེ་དེ་སྔོན་བདུན་ཕྲག་གཉིས་ནས་དྲུག་བར་བཞག་པ་དང་། ད་ཆ་བདུན་ཕྲག་12་ནས་16་བར་བཟོས་ཡོད་པ་རེད། རྒྱ་གར་གཞུང་གིས་འགྱུར་བ་བཏང་བ་དེ་ནི་མཁས་པའི་ལྷན་ཚོགས་ཀྱིས་འོས་སྦྱོར་བཏོན་པ་བཞིན་ཐག་གཅོད་བྱས་པ་ཡིན་ཅེས་བརྗོད་འདུག། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།